འོ་ཡ། སློབ་ཕྲུག་ཚོ་བཀྲ་ཤིས་བདེ་ལེགས། ད་དེའི་སྔོན་ལ་ང་ཚོ་སློབ་ཚན་12པ་འབྲེལ་སྒྲ་སྦྱངས་ཟིན་པ་རེད། ད་དེ་རིང་ང་ཚོ་སློབ་ཚན་13པ་བོད་ཡིག་འགྲན་བསྡུར་ཟེར་གྱི་སློབ་ཚན་དེ་ང་ཚོ་སྦྱང་ཡ་ཡིན། ད་སློབ་ཚན་འདི་ད་སྤྱིར་བཏང་ནས་ང་ཚོ་བོད་ཡིག་འགྲན་བསྡུར་ཟེར་ན་ང་རང་ཚོ་ཚང་མ་ཨ་ནི་བོད་ཡིག་སྦྱང་གི་ཡོད་རེད། ད་ལྟ་བོད་ཡིག་སྦྱང་གི་ཡོད་དུས་ཨ་ནི་མི་མང་པོས་ད་དེང་སང་ཨ་ནི་ནང་པའི་ཆོས་དེ་ཡང་བོད་ཡིག་ལ་མ་བརྟེན་པ་ལ་ཡང་དག་པ་ཅིག་ཤེས་ཡ་དཀའ་ལས་ཁག་པོ་ཡིན་དུས་མི་ཚང་མ་བོད་ཡིག་སྦྱང་གི་ཡོད་རེད། དེ་ཡིན་དུས་མིས་སྦྱང་བ་ཙམ་མ་ཟད་ད་རེས་སློབ་ཚན་འདིའི་ནང་ལ་ཡ་འདབ་ཆགས་དང་སྲོག་ཆགས་འདི་ཚོས་ཡང་ཨ་ནི་བོད་ཡིག་སྦྱང་གི་ཡོད་རེད་ད། བྱས་ཙང་སློབ་ཚན་འདི་སྒྲུང་དེ་མར་བཤད་ཀྱི་ཡིན་ད། ད་རི་དྭགས་རྒྱལ་པོ་སེང་གེ་ལབ་དུས་ང་རང་ཚོ་ནམ་རྒྱུན་ཨ་ནི་རི་དྭགས་དང་སེམས་ཅན་ཚང་མ་གི་ནས་སེང་གེ་དེ་རྒྱལ་པོ་ལ་བརྩི་གི་ཡོད་རེད་བ། བྱས་ཙང་རི་དྭགས་རྒྱལ་པོ་སེང་གེ་གི་སེམས་ནང་ལ་ཡ་ད་ང་རང་ཚོ་བོད་ཡིག་དེ་ཨ་ནི་ནམ་རྒྱུན་མི་དེ་ཚོས་རྩ་ཆེན་པོ་བརྩི་གི་ཡོད་མ་ཚད་ད་སེམས་ཅན་དེ་ཚོས་རྩ་ཆེན་པོ་ག་འདྲ་བརྩི་གི་འདུག་ཟེར་ཡ། ཐེངས་མ་གཅིག་རི་དྭགས་རྒྱལ་པོ་སེང་གེ་གི་སེམས་ནང་ལ་ཡ། ད་བོད་པའི་སྐད་ཡིག་དེ་སྐད་ཡིག་གཞན་པ་དང་མ་འདྲ་བ་ཨ་ནི། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ། རྒྱ་གར་ནས་གདན་འདྲེན་ཞུ་རྒྱུ་གི་ཆོས་དེ་ཨ་ནི་ཆ་ཚང་བ་མ་ནོར་བ་བྱས་ནས་ཨ་ནི་སྦྱང་ཐུབ་མཁན་གྱི་སྐད་ཡིག་དེ་བོད་ཡིག་རང་རེད་ཤག་བྱས་ཙང་ཨ་ནི་དེ་འདྲ་ཡིན་དུས་ད་ང་ཚོ་འདབ་ཆགས་དང་རི་དྭགས་དེ་ཚོ་ནང་རི་དྭགས་སེམས་ཅན་ཚང་མ་གི་ལ་ཡ་ད་བོད་ཡིག་ཤེས་མཁན་དེ་དཔེ་ཉུང་ཉུང་རེད་ཤག་དཔེ་ཉུང་ཉུང་ཡིན་དུས་ད་ང་ཚོ་འདི་གའི་ཤེས་མཁན་འདི་གའི་ཚང་མ་སྲུང་སྐྱོབ་བྱེད་དགོས་འདུག་བསམ། དང་པོ་འདི་གའི་བོད་ཡིག་དེ་ཡག་པོ་ཤེས་མཁན་དེ་མི་སུ་སུ་སུ་འདུག་ཨ་ནི་ཡག་པོ་ཞིག་བརྟག་དཔྱད་བྱེད་ཀྱི་ཡིན། འོ་དེ་འདྲ་བྱས་ནས་ཨ་ནི་རི་དྭགས་རྒྱལ་པོ་སེང་གེ་གིས་ཨ་ནི་བོད་ཡིག་ཡིག་ཚད་ཅིག་བཏང་ཡག་གི་ཨ་ནི་གྲ་སྒྲིག་བྱས་རེད། དེ་བྱས་པའི་སྐབས་སུ། རྒོད་ཐང་དཀར་གྱིས་སེང་གེའི་འགྲམ་དུ་ཚུར་ཡོང་རྗེས། རྒྱལ་པོ་ཆེན་པོ་རྒྱལ་པོ་ཆེན་པོ། ངས་བོད་ཡིག་གི་ན་རོ་ཡག་པོ་ཅིག་བྲིས་ཤེས་ཀྱི་ཡོད་ད་ཟེར་ལབ་ནས་ཨ་ནི་ཁོ་རང་གིས་ཨ་ནི་གཤོག་པ་གཉིས་དེ་ཡར་ཅིག་བརྐྱངས་ནས། གཤོག་པ་གཉིས་དེ་ཡར་ཅིག་བརྐྱངས་པའི་རྗེས་ལ་ཡང་དངོས་གནས་དྲང་གནས་ཨ་ནི་ཅིག་གཤོག་པ་གཡས་གཡོན་གཉིས་དེ་ལ་ཅིག་ལྟ་དུས་ཨ་ནི་དབུ་ཅན་གྱི་ན་རོ་སྙིང་རྗེ་བོ་ཅིག་བྲིས་ཡོད་རེད། ན་རོ་སྙིང་རྗེ་བོ་ཅིག་བྲིས་པའི་རྗེས་ལ་ཡ། ཨ་ནི། དེའི་རྗེས་ལ་ཝ་མོ་དེ་ཨ་ནི། དེ་བྱ་རྒོད་ཀྱི་བྱེད་སྐྱོ་དེ་ལ་ཡ། ཡིད་འགྲོ་མ་རངས་ནས། ཁོས་འདི་ལྟར་ཧ་ལས་ཡ་ག་རེ་རེད། དེ་ལས་ང་རང་གིས། དེ་ལས་སྙིང་རྗེ་བོ་ཅིག་བྲིས་ཤེས་ཀྱི་ཡོད་བསམ་ནས་ཨ་ནི། རྒྱལ་པོ་འགྲམ་ལ་ཡ་ཕར་ཕྱིན་ནས་རྒྱལ་པོ་རིན་པོ་ཆེ། ཁོ་དེ་ལ་ཧ་ལས་ཡ་གང་ཡང་ཡོད་མ་རེད། དེ་ལས་ལྷག་ག་ངས་འགྲེང་པོ་སྙིང་རྗེ་མོ་ཅིག་བྲིས་ཤེས་ཀྱི་ཡོད་ཟེར་ལབ་ནས་ཨ་ནི། མཇུག་མ་དེ་ཚོ་མར་བརྐྱངས་ལག་པ་དེ་ཚོ་གུག་ཅིག་བྱས་དུས་ཨ་ནི། ང་ཚོ་མིའི་ལག་པ་ཡ་བྲིས་ཡ་དཀའ་ལས་ཁག་པོ་ཡོད་རྒྱུ་གི་འགྲེང་པོ་སྙིང་རྗེ་མོ་ཅིག་བྲིས་རེད། བྱས་ཙང་དེའི་རྗེས་ལ་ཡ། ཨ་ནི། ད་སེམས་ཅན་གཉིས་ཚར་སོང་བ། སེམས་ཅན་གཉིས་ཀྱིས་སོ་སོ་གི་ད་རྩལ་འདྲ་བོ་དེ་ཚང་མ་བཏོན་པའི་རྗེས་ལ་ཡ། ཨ་ནི། དེ་ནས་ཚུར་ག་རེ་སླེབས་རེད་ཟེར་ན་ཁུ་བྱུག་ཅིག་སླེབས་རེད། ཁུ་བྱུག་གིས། རྒྱལ་པོ། རི་དྭགས་རྒྱལ་པོ་སེང་གེ་དེ་འགྲམ་ཕྱིན་ནས་རྒྱལ་པོ་རིན་པོ་ཆེ་ཁོ་གཉིས་ལ་ཧ་ལས་གང་ཡང་ཡོད་མ་རེད། ཁོ་གཉིས་ཀྱིས་ད་ལག་པས་བྲིས་པ་གཟུགས་པོ་གིས་བྲིས་པ་མ་གཏོགས་ཨ་ནི། ཁ་ནས་གང་ཡང་བཤད་ཤེས་ཀྱི་མི་འདུག་ངས་ཁ་ནས་བཤད་ཤེས་ཀྱི་ཡོད། ངས་བོད་ཡིག་ཀློག་ཤེས་ཀྱི་ཡོད། ཀློག་ཤེས་ཀྱི་ཡོད་ལབ་དུས་ཨ་ནི་རྒྱལ་པོ་འགྲམ་ལ་ཡ་ཕར་ཕྱིན་རྗེས་ཀི་ཀུ་ཀི་ཀུ་ལབ་ནས་ཅིག་ལབ་དུས་ཨ་ནི་རྒྱལ་པོ་ཧང་སངས་རྗེས་ཨོ་དཔེ་ཡག་པོ་འདུག་ད་ཟེར་ལབ་རེད། འདི་འདྲས་ལབ་དུས་ད་ཡང་སེམས་ཅན་གཞན་པ་དེ་ཚོ་ཚང་མ་ཕྲག་དོག་ལངས་ནས་ཨ་ནི་ཁུ་བྱུག་གིས་དེ་ལ་མ་འདོད་པའི་རྣམ་འགྱུར་འདྲ་བོ་ཞིག་སྟོན་པའི་རྗེས་ལ་ཡ་སེམས་ཅན་ག་རེ་སླེབས་རེད་ཟེར་ན། སྐྱ་ཀ་སླེབས་སྐྱ་ཀ། སྐྱ་ཀ་དེ་ལམ་སང་སྐྱ་ཀ་ཁྲ་མོ་དེ། སྐྱ་ཀ་ཁྲ་མོ་ལབ་ཡིན་ད་ང་ཚོ་ནམ་རྒྱུན་ཁོ་ཚོན་ཁྲ་དེ་ཁྲ་ཁྲ་འདྲ་བོ་ཅིག་ཡོད་པ་སོང་ཙང་སྐྱ་ཀ་ཁྲ་མོ་ལབ་པ། སྐྱ་ཀ་ཁྲ་མོ་དེ་ཡང་ཁོ་ཁུ་བྱུག་གི་ལབ་རྒྱུ་དེ་ལ་ཞེ་དྲག་རྣ་བ་འགྲོ་མ་སོང་མདོག་མདོག་བྱས་ནས་ཨ་ནི་ག་རེ་ལབ་རེད། དེ་ཧ་ལས་ཡ་གང་ཡང་མ་རེད། ཁྱེད་རང་ཡག་པོ་བྱས་ནས་ཉན་ཨ། ངས་ཤེས་ཀྱི་ཡོད། ད་ལམ་སང་ཁོས་ཁོ་རང་གི་སྐད་དེ་མར་སྐད་གསང་མཐོན་པོའི་ངང་ནས་ཅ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 ་ཟེར་ལབ་རེད། ཅ་ལབ་དུས་ཨ་ནི་ད་རྒྱལ་པོ་གི་སེམས་ལ་ཨོ་ཁོས་ཡག་པོ་ཞིག་སྟོན་གྱི་འདུག་ད་སྒྲ་ཡག་པོ་ཞིག་སྟོན་ཤེས་ཀྱི་འདུག་ཟེར་ལབ་རེད། དེའི་རྗེས་ལ་ཡ་ཨ་ནི་ནེ་ཙོ་དེ། ད་ཁོ་ཚོ་ཚང་མ་གི་བྱེད་སྟངས་རེ་རེ་བྱས་ནས་ཚང་མ་སེམས་ལ་བཞག་ནས་མཐའ་མ་དེ་ཁོ་རང་གིས་ག་བྱས་རེད་ཟེར་ན། ག་རེ་ཧ་ལས་ཡ་ཡོད་རེད་དེ་ལ། དེ་ལས་ད་ཁོ་ཚོ་ལས་ཡག་ག་ངས་བྱེད་ཤེས་ཀྱི་ཡོད། ཁོ་རང་གི་གཤོག་པ་གཉིས་དེ་ཡར་ཅིག་བརྐྱངས། མཆུ་ཏོ་དེ་གུག་བྱས། ཨ་ནི། མཇུག་མ་དེ་མར་ཅིག་བརྐྱངས་དུས་ཨ་ནི་གཟུགས་པོ་གི་འགྲེང་པོ་དང་ཨ་ནི་ན་རོ་དང་ཨ་ནི། གི་གུ་དེ་ཚོ་ཚང་མ་སོ་སོ་གཟུགས་པོ་གི་རྩལ་སྟོན་ཡ་ཡོད་ན་མེད་ན་ཅིག་གི་སྟོན་ནས་གོང་གི་སེམས་ཅན་ གི་ཨ་ནི་གཟུགས་པོའི་ལས་དོན་དེ་གས་ཚང་མ་བྱས། ཁ་ནས་ཨ་ནི་ཀི་ཀུ་ཅ་ཅ་དེ་ཚང་མ་ལབ་ནས་གོང་གི་སེམས་ཅན་ཚང་མ་གི་བྱེད་རྒྱུ་དེ་ཚང་མ་ཡང་བསྐྱར་ཅིག་བྱས་དུས་རྒྱལ་བ་རིན་པོ་ཆེ་ཧང་སང་ནས་ཨོ་སེམས་ཅན་དེ་མ་འདྲ་བ་ཅིག་འདུག་ད། ཁོ་ཚོས་བྱེད་རྒྱུ་དེ་ལས་ཨ་ནི་ཁོ་ཚོ་དང་མི་སེམས་ཅན་རེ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 ་བྱས་སོང་། ཁོ་ནེ་ཙོ་གཅིག་གིས་མི་གཞན་པ་དེ་གས་ཚང་མ་གི་ལས་དོན་བྱེད་ཐུབ་ཀྱི་འདུག། ད་དེ་འདྲས་ཕྱིན་བྱས་ཏེ་ད་སེམས་ཅན་གཞན་པ་གོང་གི་སེམས་ཅན་གཞན་པ་དེ་ཚོའི་སེམས་ནང་ལ་ཨོ་ད་ང་ཚོས་བྱེད་རྒྱུ་དེ་གས་ད་ཚང་མ་ཨ་ནི་ནེ་ཙོ་གིས་བྱེད་ཤེས་ཀྱི་འདུག། ད་ད་རེས་མཐའ་མའི་རྒྱལ་ཁ་དེ་ད་ཕལ་ཆེར་ཁོ་ལ་བོད་ཡིག་འགྲན་བསྡུར་གྱི་མཐའ་མའི་རྒྱལ་ཁ་དེ་ད་ཁོ་ལ་ཐོབ་ཡ་ཡིན་ས་རེད་བསམ་ནས་ད་མི་ཚང་མ་དེ་འདྲས་འདྲ་བ་བསམ་བསྡད་པའི་རྗེས་ལ་ཡ། དེ་ནས་ཚུར་སྦྲུལ་མགོ་ལེབ་ལེབ་ཅིག་ཡོང་ནས་ཨ་ནི། ག་ལ་རེད་ཟེར་ན། ཧ་ལས་ཡ་གང་ཡང་ཡོད་མ་རེད། ནེ་ཙོ་ཁོ་ལ་ཧ་ལས་ཡ་གང་ཡང་ཡོད་མ་རེད། ཁྱེད་རང་ཚོ་ཡག་པོ་ལྟ། ངས་བོད་ཡིག་ཤེས་པ་མ་ཟད་འཁྱོག་ཡིག་དེ་ཚོ་བྲི་ཤེས་ཀྱི་ཡོད་ད། ད་ལམ་སང་རྒྱལ་པོ་དེ་ཚོ་ཚང་མ་ཨོ་ཁོ་འཁྱོག་ཡིག་ག་འདྲས་འདྲ་བོ་བྲིས་ཀྱི་ཡོད་ན་བསམ་ནས་ཨ་ནི་ལྟ་བསྡད་པའི་སྐབས་སུ་ཁོ་རང་གི་གཟུགས་པོ་གི་རྩལ་དེ་གས་ཅིག་བཏོན་ནས་ཨ་ནི། འཁྱོག་ཡིག་ཁ་ཤས་ཤིག་བྲིས་བཞག་དུས་རྒྱལ་པོ་ཧང་སང་ནས་ཨོ། སྦྲུལ་དེ་ད་དངོས་གནས་འདུག་ད། ད་རེས་ད་བོད་ཡིག་འགྲན་བསྡུར་དེ་ནང་ལ་ད་སྦྲུལ་ཡག་ཤོས་རེད་ཤག་བསམ་ནས་ཨ་ནི་སེང་གེ་ག་ལ་རེད། ཁྱེད་རང་ད་དངོས་གནས་བོད་ཡིག་ཤེས་མཁན་གྱི་ཨ་ནི་སེམས་ཅན་དེ་རེད་ཤག། བྱས་ཙང་། དེ་འདྲ་ཡིན་དུས་ངས་དེ་རིང་ནས་བཟུང་སྟེ་ཨ་ནི་ཁྱེད་རང་ཨ་ནི་བོད་ཡིག་སྲུང་སྐྱོབ་བྱེད་མཁན་གྱི་སེམས་ཅན་ཅིག་ལ་བརྩིས་ནས་ཨ་ནི་ཁྱེད་རང་ངས་ནམ་ཡང་ཟ་གི་མེད། འོ་དེ་འདྲས་ལབ་དུས་ཨ་ནི་དེ་ནས་བཟུང་སྟེ་ཨ་ནི། རི་དྭགས་རྒྱལ་པོ་སེང་གེ་དེ་ཨ་ནི་སྦྲུལ་ཟ་ཡོད་མ་རེད། བྱས་ཙང་ཨ་ནི་དེང་སང་ཡང་ཨ་ནི་རི་དྭགས་རྒྱལ་པོ་སེང་གེ་གིས་སྦྲུལ་མ་ཟ་ཡག་གི་རྒྱུ་མཚན་དེ་འདྲས་བྱས་ནས་རེད། འོ་ཡ། ད་ངས་སྒྲུང་འདི་ཁྱེད་རང་ཚོར་བཤད་ཟིན་སོང་། བྱས་ཙང་། དེ་འདྲས་ཡིན་དུས་ང་ཚོ་ཀློག་ཚར་རེད། ཨ་ནི་སྒྲུང་ཉན་ཚར། ད་དེའི་ནང་གི་ཚིག་ཏོག་ཙམ་གལ་ཆེ་བ་དང་ཁྱེད་རང་ཚོས་ཤེས་དཀའ་བ་དེ་ཚོ་ཁྱེད་རང་ཚོས་ཡག་པོ་བྱས་ནས་གསན་ཡ་ངས་འགྲེལ་བཤད་རྒྱག་གི་ཡིན། མ་ཟད་ཁྱེད་རང་ཚོས་དེ་ནང་ལ་མ་ཤེས་པ་དེ་འདྲ་བྱུང་བ་ཡིན་ན་ཨ་ནི། ངས་དེ་ཨ་ནི་བརྙན་འཕྲིན་བརྒྱུད་ནས་ཁྱེད་རང་ཚོ་ལ་ཡ་ལབ་ཀྱི་ཡོད་སོང་ཙང་ཁྱེད་རང་ཚོ་ང་ལ་ཡ་བཀའ་འདྲི་གནང་ཡ་རག་གི་མ་རེད། བྱས་ཙང་ཁྱེད་རང་ཚོས་ཕ་མ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་ཨ་ནི་བོད་ཡིག་ཤེས་མཁན་ད་ག་ནང་བཞིན་ཁྱེད་རང་ཚོའི་སློབ་གྲྭ་དེ་ཚོ་ལ་ཡ་གཟའ་སྤེན་པ་ཉི་མ་ལ་ཡ་དགེ་རྒན་ཡོད་པ་ཡིན་ན་རྒན་ལགས་དེ་ཚོ་ལ་ཡ་བཀའ་འདྲི་གནང་རོགས་བྱེད། ད་དེ་ནས་མ། ཐེངས་ཤིག་རི་དྭགས་ཀྱི་རྒྱལ་པོ་སེང་གེས་འདི་ལྟར་དགོངས་སོ། དགོངས་པ་ཟེར་ན་ག་རེ་ལ་ཟེར་ན་ད་ཁྱེད་རང་ཚོས་ངས་དགོངས་སོ་ལབ་དེ་ལ་འགྲེལ་བཤད་རྒྱག་གིན་གདའ། དགོངས་པ་ལབ་ན་བསམ་པའི་དོན་དག་རེད། རི་དྭགས་རྒྱལ་པོ་སེང་གེ་གི་སེམས་ལ་འདི་འདྲའི་བསམ་རེད། བོད་ཡིག་ནི་སངས་རྒྱས་ཆོས་ལུགས་ཆ་ཚང་མ་ནོར་བར་འགྲེལ་བཤད་རྒྱག་ཐུབ་མཁན་གྱི་སྐད་ཡིག་གཅིག་པུ་དེ་རེད། འོན་ཀྱང་། བོད་ཡིག་ཤེས་མཁན་ཧ་ཅང་ཉུང་ཉུང་ཡིན་པའི་ཁར། ཉུང་ཉུང་ཡིན་པའི་ཁར་སེམས་ཅན་རྣམས་ནི་གཅིག་ལ་གཅིག་ཟ་བར་བརྟེན། བོད་ཡིག་ཤེས་མཁན་སེམས་ཅན་ཁ་ཤས་ཡོད་པ་དེ་དག་ཀྱང་རྩ་སྟོང་དུ་འགྲོ་ཉེན་ཧ་ཅང་ཆེ། རྩ་སྟོང་དུ་འགྲོ་ཉེན་ཆེ། རྩ་སྟོང་དུ་འགྲོ་ཉེན་ཆེ་ཟེར་ན། ཅ་ལག་ཡིན་ནའི་འདྲ་སེམས་ཅན་ཡིན་ནའི་འདྲ་ད་ག་རེ་ཡིན་ནའི། འཛམ་བུ་གླིང་འདིའི་སྒང་ནས་རྦད་མེད་པ་ཆགས་པ་དེ་ལ་ཡང་རྩ་སྟོང་དུ་ཕྱིན་པ་ཟེར། རྩ་བ་རང་ནས་སྟོང་བ། སྟོང་བ་ལབ་ན་མེད་པར་བྱེད་པ། རྩ་བ་ནས་སྟོང་བ་ཟེར་ན་ནི་རྦད་རྩ་བ་རང་ནས་མེད་པ་ཆགས་པ་ཟེར་ལབ་པ་རེད། དེར་བརྟེན། བྱས་ཙང་། བོད་ཀྱི་སེམས་ཅན་རྣམས་ལ་བོད་ཡིག་ཡིག་ཚད་ཅིག་བཏང་སྟེ་བོད་ཡིག་ལ་མཁས་ཤོས་ཀྱི་སེམས་ཅན་དེ་སྲུང་སྐྱོབ་བྱེད། སྲུང་སྐྱོབ། ཅ་ལག་ཡིན་ན་ག་རེ་ཡིན་ན་གལ་ཆེན་པོ་ཅིག་ཡོད་ཡིན་ན་འོ་དེ་ཨ་ནི་སྲུང་ནས་བདག་པོ་ཡག་པོ་བརྒྱབ། དེ་ལ་རྐྱེན་བར་ཆད་མ་ཡོང་ཡག་བྱས། ཨ་ནི་དེ་ཡག་པོ་བྱས་ནས་གནས་ཐུབ་ཡག་ཆེད་དུ་སྲུང་སྐྱོབ་བྱེད་པ། སྲུང་བ་ལབ་ན་ཨ་ནི་ང་རང་ཚོས་ལྟ་རྟོག་བྱས་ནས་སྲུང་བ་ལབ་པ། སྐྱོབ་ལབ་ན་ཨ་ནི་འཕྲོ་བརླག་འགྲོ་བ་དང་དེ་འདྲའི་ཉེན་ཁ་ཡོད་ཡིན་ན་ཡ་ཨ་ནི་སྐྱོབ་པ། བྱས་ཙང་སྲུང་སྐྱོབ་བྱས། བྱ་དགོས་སྙམ་ནས། སྙམ་ནས་ལབ་ན་བསམ་ནས། བྱས་ཙང་སྙམ་པ་ལབ་ན་བསམ་རོགས། ཡར་ཀླུང་གཞུང་དུ་ཕེབས་ཏེ། ཡར་ཀླུང་གཞུང་དུ་ཕེབས་ཏེ་ཟེར་ན། ཡར་ཀླུང་ལབ་དེ་ག་རེ་ཟེར་ན་ཨ་ནི་ང་རང་ཚོའི་བོད་ཀྱི་རྒྱལ་ས་ལྷ་ས་ནས་ལྷོ་ཕྱོགས་ལ་ཡོད་པའི་ལྷོ་ཁ་ཟེར་དེ་ལ་ལུང་པ་ཡར་ཀླུང་ཟེར་ཟེར། ད་ཡར་ཀླུང་དེ་ང་རང་ཚོའི་ཨ་ནི་བོད་པའི་རིག་གནས་དར་ས་གཙོ་བོ་དེ་རེད། བྱས་ཙང་ང་རང་ཚོ་བོད་པའི་མི་དང་པོ་བྱུང་ས་དེ་ཡར་ཀླུང་ལ་བྱུང་རེད་ཟེར་ལབ་པ་རེད། ཨ་ནི་ཕོ་བྲང་དང་པོ་དེ་ཡར་ཀླུང་ལ་བྱུང་རེད། འོ་དེ་འདྲས་ཡིན་དུས་ཡར་ཀླུང་དེ་ང་རང་ཚོའི་ད་ལུང་པ་དེ་ཚོའི་ནང་ནས་ཨ་ནི་གལ་ཆེ་ཤོས་འདྲ་བོ་ཆགས་ཀྱི་ཡོད། ཡར་ཀླུང་གཞུང་དུ་ཕེབས་ཏེ། ཇི་ལྟར་དགོངས་པ་དེ་ཁྱབ་བསྒྲགས་བྱས་སོ། དེའི་ཚེ་ན། དེའི་ཚེ་ན་ལབ་ན་དེའི་དུས་སུ་དེའི་སྐབས་སུ་འོ་དེ་ལབ་པ། ཚེ་སྐབས་ལབ་ཀྱི་འདུག་ཨ། དུས། འོ་འདི་ལབ་པ། དེའི་དུས་སུ་ཝ་མོ་གྲ་ཡག་ཝ་མོ་གྲ་ཡག་པོ། ཝ་མོ་དེ་ཚོ་ཚང་མ་ལ་ཡ་ཝ་མོ་གི་གྲ་ཟེར་ན་ག་རེ་ལབ་པ་ཟེར་ན་ཝ་མོ་གི་སྤུ་གི་ རྩེ་དེ་ལ་ཡ་སྤུ་རིང་པོ་ཅིག་ཡར་ཐོན་ཀྱོག་ཅིག་རེད། འོ་དེ་ལ་ཡ་ཁྲ་ལབ། ད་ང་རང་ཚོའི་༸གོང་ས་མཆོག་གི་ཁོར་ཡུག་སྲུང་སྐྱོབ་དང་ཨ་ནི་གཅན་གཟན་རི་དྭགས་ཀྱི་ཨ་ནི་པགས་པས་བཟོས་བཞག་རྒྱུ་གྱོན་ཆས་དེ་མ་གྱོན་སོང་བ་ནས་བྱས་ནས་ཨ་ནི་ཝ་མོ་དེ་ཚོ་ཨ་ནི་མང་པོ་ཅིག་ཨ་ནི་བསད་ཀྱི་ཡོད་མ་རེད་མ་གཏོགས་གཞན་ཝ་མོ་གི་ཁྲ་དོན་དག་ལ་ཡ་ཝ་མོ་གི་པགས་པ་དོན་དག་ལ་མི་དེ་ཚོ་ཁྲ་ཡར་བློས་བཏང་ནས་ཨ་ཝ་མོ་བསད་ཀྱི་ཡོད་རེད། འོ་འདི་བྱས་སྦྲུལ་མགོ་ལེབ། ཁྲ་ལབ་ན་ཁྱེད་རང་ཚོ་མཁྱེན་སོང་ཨ། སྦྲུལ་མགོ་ལེབ་ལེབ་དེ་སྦྲུལ་མགོ་ལེབ་ལེབ་ཡིན་པ་དེ་ཁྱེད་རང་ཚོ་མཁྱེན་གྱི་རེད། རྒོད་ཐང་དཀར། ཐང་དཀར་རྒོད་ཟེར་དུས་ད་ང་རང་ཚོ་ནམ་རྒྱུན་ཨ་ནི་རྒོད་ལ་ཡ་ཨ་ནི་མིང་ད་ཆེ་འདོད་བྱས་པ་གི་ཆེ་འདོད་ཀྱི་མིང་ནས་ཐང་དཀར་རྒོད་ཟེར་ལབ་པ་རེད། སྐྱ་ཀ་ཁྲ་མོ། སྐྱ་ཀ་ལབ་ན་ང་ཚོ་ཡིན་ན་སྤྲེལ་ཀ་ཟེར་གོ་རོ། འོ་དེ་ཚོན་ཁྲ་ཁྲ་ཁྲ་ཡོད་སོང་ཙང་སྐྱ་ཀ་ཁྲ་མོ། ཁུ་བྱུག་གསུང་སྙན། ཁུ་བྱུག་དེ་ཨ་ནི་སྐད་སྙན་པོ་ཡོད་སོང་ཙང་གསུང་སྙན། ནེ་ཙོ་གཤོག་ལྗང་། ནེ་ཙོ་གི་ཚོན་ཁྲ་དེ་ལྗང་གུ་ཡོད་སོང་ཙང་གཤོག་ལྗང་སོགས། འདབ་ཆགས་དང་རི་དྭགས་མང་པོ་ཞིག་མགྱོགས་མྱུར་ངང་རི་དྭགས་རྒྱལ་པོ་སེང་གེའི་སྐུ་མདུན་དུ། བོད་ཡིག་ཡིག་ཚད་གཏོང་ཕྱིར་འཛོམས་སོ། སྐུ་མདུན་དུ་ལབ་ན་འགྲམ་དུ། དེ་ཡང་ཐོག་མར་རྒོད་ཐང་དཀར་གྱིས་བཤད་རྒྱུར། ཀྱེ་རྒྱལ་པོ་ཆེན་པོ། ངས་དབྱངས་བཞི་ལས་ན་རོ་ཤེས་ཀྱི་ཡོད། ངའི་ལུས་ལ་གཟིགས་དང་ཞེས་ཟེར་ཞོར། ཟེར་ཞོར་ལབ་ན་ལབ་པ་དང་མཉམ་དུ། ལབ་པའི་ཞོར་ལ། འདབ་གཤོག་གཉིས་ཡར་བརྐྱངས་ནས། འདབ་གཤོག་གཉིས་ལབ་དུས་གཤོག་པ་གཉིས་དེ། འདབ་གཤོག་གཉིས་དེ་བརྐྱངས་པ་ན་དངོས་གནས་དབུ་ཅན་གྱི་ན་རོ་ལྟ་བུར་གྱུར་ས། ཁོའི་གཤོག་པ་དེ་ཡར་བརྐྱངས་དུས་ན་རོ་ལྟ་བུ་ཤར། དེ་མ་ཐག་ལབ་དུས་ལམ་སང་། ད་རྒོད་ཀྱིས་དེ་བྱས་པ་དང་ལམ་སང་ཟེར་ལབ། ལམ་སང་ཝ་མོས་དེ་མ་ཐག་ལབ་ན་ལམ་སང་ལབ་དེ་རེད་ད། ཝ་མོས་ཀྱང་ཀྱེ་རྒྱལ་པོ་ཆེན་པོ། ངས་འགྲེང་བུ་ཤེས་ཀྱི་ཡོད་ཟེར་བཞིན་མཇུག་མ་འཕྲེད་དུ་བསྒྲེངས་པ་ན། འཕྲེད། འོ་ད་དེ་ཁྱེད་རང་ཚོ་ཡང་འཕྲེད་ལབ་དེ་ཨ་ནི་གལ་ཆེན་པོ་རེད། འོ་དེ་ག་རེ་སྟོན་དགོས་ཟེར་ན་ཨ་ནི་གནས་སྟངས་འདྲ་བོ་སྟོན་དགོས། འཕྲེད་ལབ་ན་ཕར་ཚུར་འཕྲེད་ལ། འཕྲེད་ཀྱི་ལྡོག་ཕྱོགས་གཞུང་། གཞུང་ལབ་ན་ཡར་མར། འཕྲེད་ལབ་ན་ཕར་ཚུར། འོ་དེ་ཟེར་བ་རེད། འཕྲེད་དུ་བསྒྲེངས་པ་ན་ཝ་མོ་གི་མཇུག་མ་དེ་ཁྱེད་རང་ཚོས་དེ་པར་ནང་ལ་གཟིགས་པ་ཡིན་ན་ཝ་མོ་གི་ཨ་ནི་མཇུག་མ་དེ་འཕྲེད་དུ་བརྐྱངས་འདུག་ཨ། ལག་པས་ཀྱང་འབྲི་དཀའ་བའི་འགྲེང་བུ་སྙིང་རྗེ་མོ་ཞིག་ཆགས། ད་ཝ་མོ་གིས་ཨ་ནི་འགྲེང་བུ་དེ་འདྲ་སྙིང་རྗེ་བོ་ཞིག་བཟོས་འདུག་ཨ། རི་དྭགས་རྒྱལ་པོ་སེང་གེ་ཐུགས་གཏིང་ནས་དགྱེས་ཏེ། ད་རི་དྭགས་ཝ་མོ་གིས་དེ་འདྲ་བཟོས་པ་སོང་ཙང་རི་དྭགས་རྒྱལ་པོ་སེང་གེ་དེ་ཐུགས་གཏིང་ནས་ལབ་ན་སེམས་གཏིང་ནས། དགྱེས་ཏེ་ལབ་ན་དགའ་བོ་བྱུང་བའི་དོན་དག་སེམས་གཏིང་ནས་དགའ་བོ་བྱུང་སྟེ། འཛུམ་མདངས་ཤིག་ཤོར་བ་ན། འཛུམ་མདངས་ཤོར་ཟེར་ན་གད་མོ་ཤོར་བ། ཝ་མོ་གི་བྱེད་སྟངས་དེ་ལ་ལྟ་ན་རྒྱལ་པོ་གད་མོ་ཤོར་རེད། བྱ་ཁུ་བྱུག་དངངས་འཚབ་ལངས་ཏེ། ཁུ་བྱུག་ག་རེ་བྱས་དངངས་འཚབ་ལངས་རེད་ཟེར་ན། རྒྱལ་པོ་གི་ཝ་མོ་བྱེད་སྟངས་ལྟ་སྟེ་རྒྱལ་པོ་དགའ་བོ་བྱུང་ར་བྱས་ཙང་ཁུ་བྱུག་དངངས་སྐྲག་སྐྱེས་རེད། དངངས་འཚབ་སྐྱེས་ལབ་ན་ང་ཚོ་ཞེད་པ་དང་ཨ་ནི་འགྲན་བསྡུར་དེ་འདྲ་ལ་དངངས་སྐྲག་སྐྱེ་གི་ཡོད་པ་བྱས་ཙང་ད་ལྟའི་དེའི་སྐབས་ལ་ཡང་ཁུ་བྱུག་ཡང་དངངས་སྐྲག་སྐྱེས་རེད། དངངས་འཚབ་ཟེར་ན་དངངས་སྐྲག་གཅིག་པ་རེད། སེམས་འཚབ་ཀྱི་ཡོད་དང་སུ་ལ་ཐུག་གི་ཡོད་ན་བསམ་བྱས། ཀྱེ་རྒྱལ་པོ་ཆེན་པོ། རྒྱལ་པོ་ཆེན་པོ། གཟུགས་པོས་བོད་ཡིག་བཟོ་ཤེས་པ་ལ་ཧང་སང་དགོས་པ་གང་ཡོད། ཧང་སང་དགོས་པ་ཟེར་དེ་ཁྱེད་རང་ཚོ་མཁྱེན་གྱི་རེད་བ། ངས་བོད་ཡིག་ཀློག་ཤེས་ཀྱི་ཡོད། ཁྱོད་ཀྱིས་གསོན་དང་ཞེས་བསྐུལ་ཏེ་མགྲིན་པ་གཟེངས་སུ་བཏེགས་ནས། མགྲིན་པ་གཟེངས་སུ་བཏེགས། ད་དེ་ཁྱེད་རང་ཚོ་ཡང་། མགྲིན་པ་གཟེངས་སུ། མགྲིན་པ་ལབ་ན་ང་རང་ཚོ་ནམ་རྒྱུན་དེ་ལ་ཡ། མིད་པ་ལ་ཡོད་ས་དེ་ལ་ཡ། ཨ་ནི། མིད་པ་ཡོད་ས་དེ་ལ་རྡོག་རྡོག་ཅིག་འདུག་འོ་དེ་ལ་མགྲིན་པ། མགྲིན་པ་གཟེངས་སུ་བཏེགས་ལབ་ན་སྤོབས་པ་མཐོན་པོའི་ངང་ནས་ཡར་བཀྱགས་ནས། མགྲིན་པ་ཡར་བཀྱགས་ནས་སྐད་ཡར་བཀྱགས་ནས། བཏེགས་པ་ལབ་ན་བཀྱགས་པའི་དོན་དག་གཟེངས་སུ་ལབ་ན་ཡར་གཟེངས་མཐོན་པོའི་སྒོ་ནས་ཡར་བཀྱགས་པའི་དོན་དག་བྱས་ཙང་། མགྲིན་པ་ཡར་གཟེངས་སུ་བཏེགས་ནས། མགོ་དང་མཇིང་པ་དང་དེ་ཚོ་ཚང་མ་ཡར་བཀྱགས་རྗེས་ཨ་ནི་ཀི་ཀུ་ཀི་ཀུ་ཞེས་སྐད་གསེང་མཐོན་པོས་བསྒྲགས་པ་ན། བྱས་ཙང་མགྲིན་པ་གཟེངས་སུ་བཏང་ན་སྐད་གསེང་མཐོན་པོ་འདོན་གྱི་རེད། མགྲིན་པ་གཟེངས་སུ་མ་བཏེགས་པ་ཡིན་ན་ཨ་ནི། མགོ་སྒུར་སྒུར་འདྲ་བོ་བྱས་ནས་འདི་འདྲ་བོ་བྱས་ཡོད་ན་ཨ་ནི་མགྲིན་པ་གཟེངས་སུ་བཏེགས་ཡོད་མ་རེད་བ། བྱས་ཙང་སྐད་གསེང་མཐོན་པོ་འདོན་གྱི་མ་རེད། བྱས་ཙང་ཨ་ནི། ཁོ་རང་གིས་མགྲིན་པ་གཟེངས་སུ་བཏེགས་རྗེས་སྐད་གསེང་མཐོན་པོ་ཐོན་འདུག་ཨ། སྐྱ་ཀ་ཁྲ་མོ་ཡང་ངར་ལངས་ཏེ། ཉོན་དང་ཉོན་དང་ངས་ཀྱང་ཤེས་ཀྱི་ཡོད། ངས་ཀྱང་ཤེས་ཀྱི་ཡོད། བྱས་ཙང་ངས་ཀྱང་ལབ་དེ་རྒྱན་སྡུད་ཀྱི་ཕྲད་ར་དེ་ང་རང་ཚོ་རྗེས་ལ་ཐོན་གྱི་རེད། ངས་ཀྱང་ཤེས་ཀྱི་ཡོད་ལབ་དེ་ཁྱེད་རང་གིས་ཤེས་པ་ནང་བཞིན་ངས་ཡང་ཤེས་ཀྱི་ཡོད། སྡུད་པ་ཟེར་གོ་ར་རྒྱན་སྡུད་ཀྱི་སྡུད་པ། ཁྱེད་རང་ཤེས་ཀྱི་ཡོད་དེ་ཕར་བསྡུས་ནས་ངས་ཤེས་ཀྱི་ཡོད། ཅེས་ཟེར་བཞིན། ཅ་ཅ་ཅ་ཞེས་བསྒྲགས། སྐབས་དེར། ནེ་ཙོའི་བསམ་པར། ཁོ་ཚོས་ཡི་གེ་རེ་རེ་མ་གཏོགས་ཤེས་ཀྱི་མེད་པ་འདྲ། ཁོ་ཚོས་ཡི་གེ་རེ་རེ་མ་གཏོགས་ཤེས་ཀྱི་མེད་པ་འདྲ། བྱས་ཙང་མ་གཏོགས་ལབ་དེ་ཡང་ཁྱེད་རང་ཚོ་ནམ་རྒྱུན་ཚིག་གྲུབ་བཟོ་བའི་སྐབས་ལ་ཡ་བེད་སྤྱོད་མང་པོ་བཏང་ཡོད་རེད། ང་ཨིན་ཇི་མ་གཏོགས་བོད་ཡིག་ཤེས་ཀྱི་མེད། འོ་དེ་འདྲའི་གི་ཚིག་གྲུབ་བཟོ་ཡ་ཡོད་རེད་བ། བྱས་ཙང་ང་བོད་ཡིག་མ་གཏོགས་ཨིན་ཇི་ཤེས་ཀྱི་མེད། ཨ་མ་ལགས་མ་གཏོགས་ནང་ལ་སུ་གང་ཡང་བཞུགས་མི་འདུག་བྱས་ཙང་འོ་དེ་འདྲའི་ཚིག་གྲུབ་བཟོ་ཡ་ཡོད་རེད། བྱས་ཙང་མ་གཏོགས་ལབ་དེ་ཨ་ནི། གཅིག་ཡོད་པ་དེ་ལ་མ་གཏོགས་གཞན་པ་ཡོད་མ་རེད། འོ་དེ་ཤེས་དགོས་རེད་བ། ངས་ཁོང་ཚོས་རྒྱུགས་སྤྲད་པ་ཐམས་ཅད་བསྐྱར་ཟློས་ཤིག་བྱས་ན། བསྐྱར་ཟློས་ལབ་ཟེར་ན་བསྐྱར་ལབ་ན་ཡང་བསྐྱར་དོན་དག་རེད། ཟློས་ལབ་ན་ཨ་ནི་བཤད་པའི་དོན་དག་རེད། བསྐྱར་ཟློས་ལབ་དུས་ཡང་བསྐྱར་བཤད་པ། ཁོང་ཚོས་བཤད་བཞག་རྒྱུ་དེ་གྱད་ཡང་བསྐྱར་བཤད་ཀྱི་ཡིན། མཐའ་མའི་རྒྱལ་ཁ་ང་ལ་ཐོབ་རྒྱུ་ཡིན་པ་ཐག་ཆོད་སྙམ་བཞིན། མཐའ་མའི་རྒྱལ་ཁ་དེ་ང་ལ་ཐོབ་ཡ་ཐག་ཆོད་རེད་ད། བཤད་མི་དགོས་རེད། བསམ་རེད་སེམས་ནང་ལ། མགྲིན་པ་ནས་ཀི་ཀུ་ཀི་ཀུ་ཅ་ཅ་ཅ་ཞེས་བསྒྲགས་པ་དང་། ཡང་གཤོག་པས་ན་རོ་དང་མཇུག་སྒྲོས་འགྲེང་བུ་བཟོས་པ་སོགས་སྔ་མ་ཐམས་ཅད་ལ་ལད་ཟློས་ཐེངས་རེ་བྱས་པས། ད་ནེ་ཙོ་དེ་ཁོ་ཚོ་གི་སྔོན་མ་ཁོ་ཚོའི་ཝ་མོ་དང་ཨ་ནི་བྱ་རྒོད་དང་དེ་ཚོ་གི་བྱེད་རྒྱུ་དེ་ཚང་མ་ལ་ཡང་ལད་ཟློས་བྱས། གཟུགས་པོའི་ལད་ཟློས་བྱས་དེ་གྱད་ཚང་མ་བྱས། ཨ་ནི་སྐད་ནས་ཡང་ཨ་ནི་ཁོ་ཚོ་སྐད་རྒྱག་ནས་ཨ་ནི་དེ་སྔོན་ལ་ཡང་བཤད་བཞག་རྒྱུ་གི་བྱ་དེ་ཚོ་ཚང་མ་གི་ལད་ཟློས་བྱས་ནས་འོ་དེ་འདྲ་བྱས་རེད། ལད་ཟློས་ཐེངས་རེ་བྱས་རེད། ཚང་མའི་སེམས་ལ། ད་ནི་མཐའ་མའི་རྒྱལ་ཁ་སྨྲ་མཁན་ནེ་ཙོ་ལ་ཐོབ་སོང་སྙམ་པའི་ཚེ། ད་ཁོ་ཚོ་ཚང་མའི་སེམས་ནང་ལ་ཡང་གོང་གི་འདབ་ཆགས་དང་ཨ་ནི་སེམས་ཅན་དེ་ཚོ་ཚང་མའི་གི་སེམས་ནང་ལ་ག་རེ་བསམ་རེད། ད་རེས་ད་མཐའ་མའི་རྒྱལ་ཁ་དེ་ཚང་མ་ཨ་ནི་ནེ་ཙོ་ལ། སྨྲ་མཁན་ནེ་ཙོ་ལ་ཟེར་ན་ས་མ་བཏགས་སྨ་ར་བཏགས་སྨྲ། མ་འོག་ཁ་ན་སྨྲ་ལབ་ན་བཤད་པའི་དོན་དག་མཁན་ལབ་ན་ཤོད་མཁན། སྨྲ་མཁན་ནེ་ཙོ། བྱས་ཙང་། ནེ་ཙོ་དེ་བྱ་གཞན་པ་དང་མ་འདྲ་བ་བྱས་ནས་མི་གི་སྐད་ཆ་འདྲ་བོ་བཤད་ཐུབ་ཀྱི་ཡོད་སོང་ཙང་ཨ་ནི་མིའི་སྐད་ཆ་སྨྲ་མཁན། བྱས་ཙང་། ནེ་ཙོ་ལ་ཡང་སྨྲ་མཁན་ནེ་ཙོ་ལབ་པ་རྒྱུ་མཚན་དེ་འདྲ་རེད། མིའི་སྐད་ཆ་འདྲ་བོ་བཤད་ཐུབ་ཀྱི་ཡོད་པ་སོང་ཙང་། སྨྲ་མཁན་ནེ་ཙོ་ལ་ཐོབ་སོང་སྙམ་པའི་ཚེ། ཐོབ་སོང་བསམ་བསྡད་པའི་སྐབས་ལ་ཡ། སྦྲུལ་མགོ་ལེབ་ཀེ་རེ་ལངས་ཏེ། ཀེ་རེ་ལངས་ལབ་དེ་ད་ཁྱེད་རང་ཚོ་ཡག་པོ་བྱས་ནས་གསན་པ་ཡིན་ན། ནམ་རྒྱུན་ང་ཚོ་ལངས་པ་ཡིན་ན་ཁ་ཐུག་མ་ལངས་པ་དང་དེ་འདྲ་ཡོད་རེད། ཀེ་རེ་ལངས་ཟེར་ན་ཁོ་རང་། ད་ལྟའི་སྦྲུལ་དེའི་རི་མོ་ནང་ལ་གཟིགས་པ་ཡིན་ན་ཁོ་རང་ཡང་ཁ་ཐུག་ཁོ་རང་ལངས་བསྡད་འདུག་འོ་དེ་ལ་ཡ་ཀེ་རེ་ལངས་ལབ། བྱས་ཙང་འདི་ལ་ཡ་ཚིག་གཞན་པ་དེ་ཡ་ཀག་གིས་ལངས་ལབ་ཡ་ཅིག་ཡོད་རེད། ཡིན་ནའི་ད་ད་ལྟ་འདི་ནང་ལ་ཀེ་རེ་ལངས་ཡིན་པ་སོང་ཙང་ཀེ་རེ་ལངས་ན་ཁ་ཐུག་ཡར་ལངས་ནས་ཟེར་ལབ། ཧང་སང་དགོས་པ་གཅིག་ཀྱང་མི་འདུག་ངས་ནི་བོད་ཡིག་ཤེས་པ་ཙམ་དུ་མ་ཟད་འཁྱུག་ཡིག་ཀྱང་འབྲི་ཤེས་ཀྱི་ཡོད། ལྟོས་དང་ཟེར་བཞིན་གཟུགས་པོའི་འཁྱུག་འགྲོས་བྱས་ཏེ་འཁྱུག་ཡིག་གི་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་བཅས་དབྱངས་བཞི་དང་། ཀ་ཁ་ག་ང་སོགས་གསལ་བྱེད་30་ཐམས་ཅད་རེ་རེ་བཞིན་བྲིས་པ་ན་འདབ་ཆགས་དང་རི་དྭགས་ཐམས་ཅད་ཡ་མཚན་པར་གྱུར་བ་མ་ཟད། བྱས་ཙང་ཨ་ནི་སྦྲུལ་དེ་ཡར་ལངས་རྗེས་ཁོ་རང་གི་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་དང་གསལ་བྱེད་30། གསལ་བྱེད་30་ལབ་ན་འདྲ། ཀ་མད་30་ལབ་ནའི་འདྲ། གང་ལྟར་ང་རང་ཚོའི་བོད་པའི་ཡི་གེ་ཨ་ནི་ཀ་ནས་ཨ་བར་དུ་གི་ཨ་ནི་ཡི་གེ་30་པོ་དེ་གྱད་ལ་ཡ་ཟེར་བ་རེད། ཐམས་ཅད་པོ་རེ་རེ་བཞིན་བྲིས་པ་ན་འདབ་ཆགས་དང་རི་དྭགས། ད་འདབ་ཆགས་དང་རི་དྭགས་ལབ་དུས་ཁྱེད་རང་ཚོ་མཁྱེན་པ་འོ་ར། འདབ་ཆགས་ལབ་སོང་ན་གཤོག་པ་ཡོད་རྒྱུ་ཚང་མ་ལོ་ལ་ཡ་འདབ་ཆགས་ཟེར་ལབ་པ། གཤོག་པ་ཡོད་ནས་ད་གནམ་ལ་འཕུར་ཡ་ཡོད་རྒྱུ། ཡང་འདི་ཚོ་ད་ལྟ་ང་ཚོ་སྦྲང་མ་དང་ཨ་ནི་དུག་སྦྲང་དང་འདི་ཚོ་ལ་ཡང་འདབ་ཆགས་ཟེར་གྱི་མ་རེད་ད། འདབ་ཆགས་ཟེར་ན་བྱ་གི་རིགས་ཆེན་པོ། བྱ་ཆེན་པོ་གི་རིགས་དེ་ཚོ་འདུག་ཨ། བྱ་ཆེན་པོ་གི་རིགས་དང་བྱིའུ་དང་དེ་ཚོ་ཚང་མ་འདབ་ཆགས་རེད། ཡིན་ན་ཡང་འབུ་སྦྲང་མ་དང་དེ་ཚོ་ཚང་མ་འབུ་སྲིན་རིགས་རེད། འདབ་ཆགས་གཤོག་པ་ད་ཡོད་རེད་དེ། ཡིན་ན་ཡང་དེ་ཚོ་ལ་ཡ་ཨ་ནི་འབུ་སྲིན་ཟེར་ལབ། རི་དྭགས་ལབ་སོང་ན་ཤིང་ནགས་ནང་ལ་ཡ། རྩྭ་དང་ཆུ་ལ་ལོངས་སྤྱད་བྱས་ཨ་ནི་ཁོ་རང་གི་རྨིག་པ་དེ་སྒོར་སྒོར་ཡོད་རྒྱུ་སེམས་ཅན་དེ་ཚོ་ལ་ཡ་རི་དྭགས་ལབ། དེ་དང་མཉམ་དུ་ག་རེ་སླེབས་ཡོད་ཟེར་ན་གཅན་གཟན། གཅན་གཟན་ལབ་ན་སྡེར་མོ་ཡོད་རྒྱུ་དེ། སྡེར་མོ་དང་མཆེ་བ་ཡོད་རྒྱུ་དེ་ཚོ་ལ་གཅན་གཟན་ལབ་དགོས་རེད། བྱས་ཙང་འདབ་ཆགས་དང་རི་དྭགས་ཚང་མ་ཨ་ནི་ཡ་མཚན་པར་གྱུར་བ་མ་ཟད། ཡ་མཚན་ཆེན་པོ་དཔེ་བྱུང་རེད། སྦྲུལ་གྱི་བྱེད་སྟངས་དེ་ལྟ་ན་ཡ་མཚན་ཆེན་པོ་དཔེ་བྱུང་རེད། རི་དྭགས་ཀྱི་རྒྱལ་པོ་ཐུགས་རབ་ཏུ་དགྱེས་ཏེ། དེ་ཙམ་དུ་མ་ཟད་རི་དྭགས་རྒྱལ་པོ་ཁོ་རང་ཡང་དཔེ་སེམས་པ་དགའ་བོ་བྱུང་ནས་སྦྲུལ་གྱི་བྱེད་སྟངས་སྦྲུལ་གྱི་རྩལ་དེ་ཚོ། ཡི་གེ་ཨ་ནི་བཟོ་ལྟ་བཟོ་ཐུབ་པ་མ་ཟད་ཨ་ནི་འཁྱུག་ཡིག་དེ་ཚོ་བྲིས་ཤེས་ཡ་དེ་ཚོ་གི་རྩལ་དེ་ཚོ་ལ་ཧང་སངས་བྱས། ད་ནས་བཟུང་སྟེ་བདག་གིས་དུས་ནམ་ཡང་ཁྱོད་གསོད་ཅིང་ཟ་བར་མི་བྱའོ། དུས་ནམ་ཡང་ལབ་དེ་ ག་དུས་ཡིན་ནའི་ད་དེ་རིང་ནས་བཟུང་སྟེ་ག་དུས་ཡིན་ནའི་ཁྱེད་རང་ཅི་ཟ་གི་མིན་ཟེར་ལབ་རེད། བྱས་ཙང་ནམ་ཡང་ལབ་དེ་ཁྱེད་རང་ཚོ་ཡང་ནམ་རྒྱུན་ཚིག་གྲུབ་ནང་ལ་བེད་སྤྱོད་བཏང་བ་ཡིན་ན། ངས་སྤྱོད་པ་ངན་པོ་ནམ་ཡང་བྱེད་ཀྱི་མེད་ཟེར་ལབ་པ་ཡིན་ན། ངས་ག་དུས་ཡིན་ནའི་སྤྱོད་པ་ངན་པོ་བྱེད་ཀྱི་མེད། འོ་དེ་འདྲའི་བཟོ་ཡ་ཡོད་རེད་བ། ཁྱོད་གསོད་ཅིང་ཟ་བར་མི་བྱའོ་ཞེས་བཤད། ཁྱེད་རང་བསད་ཀྱི་ཡང་མེད། འདོད་པས་ཀྱང་གི་ཟ་གི་ཡང་མེད། འོ་དེ་འདྲའི་ལབ། དེར་བརྟེན་རི་དྭགས་རྒྱལ་པོ་སེང་གེ་ཡིས་སྦྲུལ་མི་ཟ་བའི་རྒྱུ་མཚན་དེ་ལྟར་ཡིན་ནོ། རི་དྭགས་རྒྱལ་པོ་སེང་གེ་གིས་ཨ་ནི་སྦྲུལ་ཟ་གི་ཡོད་མ་རེད། དེང་སང་ག་རེ་བྱས་ནས་ཟ་གི་ཡོད་མ་རེད་ལབ་ན། རི་དྭགས་རྒྱལ་པོ་སེང་གེ་གིས་སྦྲུལ་དེ་ཨ་ནི་ག་འདྲས་ཀྱི་རྩལ་ཡག་པོ་ཡོད་དེ་ཤེས་ཀྱི་ཡོད་པ་སོང་ཙང་། ཨ་ནི་ཁོ་རང་བོད་ཡིག་སྲུང་སྐྱོབ་བྱེད་ཡག་གི་ཨ་ནི་སེམས་ཅན་གལ་ཆེན་པོ་ཅིག་ལ་བརྩིས་ནས་ཨ་ནི་ཟ་གི་ཡོད་མ་རེད། འོ་ཡ། ད་གོང་དུ་ངས་སྒྲུང་འདི་ཁྱེད་རང་ཚོར་ཞུས་ཟིན་པ་ཡིན། འདིའི་རྗེས་ལ་ང་རང་ཚོ་བར་གསེང་ཡིན་ད། ད་བར་གསེང་སྐྱིད་པོ་བྱུང་བའི་ཤག་རེད། ད་དེའི་རྗེས་ནས་ཁྱེད་རང་ཚོ་སློབ་དེབ་ལ་མར་གཟིགས་ཡ། ང་རང་ཚོ་མཉམ་དུ་སྦྱོང་ཚན་འདི་གནང་གི་ཡིན་ད། སྦྱོང་ཚན་དང་པོ། དྲི་བ་རྣམས་ལ་ལན་ཐོབ། དྲི་བ་དེ་ཚོ་ལ་ལན་རྒྱབ་ཤོག་ཐ་ན་རོ་ཐོ་བ་ས་ཐོབ་དེ་ཁྱེད་རང་ཚོ་ཨ་ནི་སྐུལ་ཚིག་རེད། སྐུལ་ཚིག་བྱེད་དགོས་རེད་མ་ཨ་ནི་གསུང་གི་ཡོད་ར། འོ་དེ། ཝ་མོས་དབྱངས་བཞི་ལས་གང་ཤེས་ས། ཝ་མོ་གིས་དབྱངས་བཞི་ལས་ག་རེ་ཤེས་ཀྱི་ཡོད་རེད་ས། དབྱངས་བཞི་ལས་ན་རོ་ཤེས་མཁན་གྱི་སྲོག་ཆགས་དེ་གང་རེད་དམ། ན་རོ་ཤེས་མཁན་གྱི་སྲོག་ཆགས་དེ་ག་རེད། མཐའ་མའི་རྒྱལ་ཁ་སུ་ལ་ཐོབ་བམ། ཁོ་ཚོས་འགྲན་བསྡུར་བྱས་ན་མཐའ་མ་སུ་ལ་རྒྱལ་ཁ་ཐོབ་རེད། སྲོག་ཆགས་རྣམས་ལ་ཡིག་ཚད་གཏོང་མཁན་དེ་སུ་རེད་དམ། ཡིག་ཚད་གཏོང་མཁན་དེ་སུ་རེད། གཉིས་པ། ཡང་ཡང་བཀླགས་ཏེ་དཔེ་ཁྲིད་གཏོང་དགོས། ཡང་ཡང་ལབ་ན་ཡང་སེ་ཡང་སེ། ཀློག་རྗེས་ཨ་ནི་དཔེ་ཁྲིད་བཏང་དགོས་ས། ད་ཁྱེད་རང་ཚོ་ངས་དཔེ་ཁྲིད་བཏང་ཡ་ད་ཡོད་མ་རེད། ཡིན་ན་ཡང་ཁྱེད་རང་ཚོས་ཨ་ནི་དེའི་ཐེངས་མ་གསུམ་བཞི་མ་བྲིས་པ་ཡིན་ན་སོ་སོའི་བྲིས་སྟངས་ཤེས་ཀྱི་རེད། བྲིས་སྟངས་ཤེས་པ་ཡིན་ན་ཨ་ནི་སོ་སོའི་ནམ་རྒྱུན་གྱི་ཚིག་ནང་ལ་བེད་སྤྱོད་བཏང་ཡ་རེད། གསུམ་པ། བྱེད་སྒོ། འཁྲབ་སྟོན་ཆེད་དགེ་རྒན་གྱིས་ལམ་སྟོན་དང་མཐུན་འགྱུར་གནང་དགོས། ད་ཁྱེད་རང་ཚོ་གལ་སྲིད་ཨ་ནི་རྒན་ལགས་སློབ་གྲྭ་ལ་ཡ་གཟའ་སྤེན་པ་ཉི་མ་ལ་རྒན་ལགས་བྱུང་བ་ཡིན་ན་རྒན་ལགས་ཀྱིས་ཁྱེད་རང་ཚོར་ལམ་སྟོན་གནང་གི་རེད། སློབ་ཕྲུག་རྣམས་ལ་སྲོག་ཆགས་རྣམས་ཀྱི་གདོང་པ་གྱོན་ནས་འཁྲབ་སྟོན་བྱེད་དུ་བཅུག་ཁྱེད་རང་ཚོ་ཝ་མོ་དང་སྦྲུལ་དང་དེ་ཚོ་གི་འབག་གྱོན་བྱས་སེམས་ཅན་དེ་ཚོའི་བྱེད་སྟངས་འདྲ་བོ་ཁྱེད་རང་ཚོ་གིས་བྱེད་ཐུབ་ཀྱི་འདུག་གས་གཟིགས་དང་། བཞི་པ། སློབ་ཕྲུག་རྣམས་མགྱོགས་ཚད་བསྡུར་ཏེ་ཀློག་ད་དེ་ཁྱེད་རང་ཚོ་ཡང་བོད་ཡིག་ཀློག་སྟངས་ག་འདྲས་ཡོད་མེད་རག་ལས་ཀྱི་རེད་བ། ད་བོད་ཡིག་འགྲན་བསྡུར་ཟེར་ཡག་གི་སློབ་ཚན་འདི་དང་སློབ་ཚན་འདིའི་སྦྱོང་ཚན་ཚང་མ་ང་ཚོས་ཨ་ནི་བྱས་ཟིན་པ་རེད། ད་སློབ་ཚན་འདི་བསླབ་པ་བརྒྱུད་ནས་ང་རང་ཚོ་ག་རེ་ཧ་གོ་རེད་ཟེར་ན། ད་ད་ལྟའི་དུས་ཚོད་འདི་ལ་ཡ་ང་རང་ཚོའི་བོད་ཀྱི་སྐད་ཡིག་འདི་ཧ་ཅང་གི་གཉན་འཕྲང་གི་གནས་སྟངས་ཅིག་ལ་གནས་ཡོད་པ་དང་། དེའི་ཆེད་དུ་ཨ་ནི་སོ་སོའི་མི་རིགས་ཀྱི་སྐད་ཡིག་ལ་དུང་ཞེན་ཡོད་པའི་ཨ་ནི་མི་སྣ་མང་པོ་ཞིག་གིས་སོ་སོའི་སྐད་ཡིག་དེ་སྲུང་སྐྱོབ་ཀྱི་དོན་དག་ལ་ཡ་ཨ་ནི་འབད་བརྩོན་གནང་གི་ཡོད་པ་དེ་ཡང་མཁྱེན་དགོས་ཀྱི་ཡོད་རེད། ད་དེ་དང་མཉམ་དུ་ད་ལྟའི་དེ་སྒྲུང་འདིའི་ནང་གི་སེམས་ཅན་དེ་ཚོས་ཡང་སོ་སོའི་ཨ་ནི་ལུས་ཀྱི་རྩལ་མ་འདྲ་བ་མ་འདྲ་བ་ལ་བརྟེན་ནས་བོད་ཡིག་གི་ཕྱིའི་ཡིག་གཟུགས་ཀྱི་རྣམ་པ་དེ་ཡང་ངོ་སྤྲོད་བྱས་སོང་། ད་ག་ནང་བཞིན་སོ་སོའི་ལུས་ཀྱི་ཉམས་འགྱུར་མ་འདྲ་བ་མ་འདྲ་བ་སོང་ཙང་ཨ་ནི་དེ་གའི་ཚང་མའི་སོ་སོའི་ཁྱད་ཆོས་དེ་གའི་ཚང་མ་ང་ཚོས་ངོས་བཟུང་བའི་ཐོག་ནས་ཨ་ནི་གཅིག་གཅིག་ལ་ཆེ་མཐོང་དང་གུས་བཀུར་བྱེད་དགོས་རེད་མ་གཏོགས་ཨ་ནི་གཅིག་གཅིག་ལ་ཕྲག་དོག་བྱེད་ཡ་མེད་པ་དེ་ཨ་ནི་ང་རང་ཚོས་ཧ་གོ་རེད། ད་དེ་དང་མཉམ་དུ་ང་རང་ཚོ་བོད་ཡིག་འདི་འདྲས་ཀྱི་གལ་ཆེན་པོ་ཡིན་པ་ཡིན་ན། ང་རང་ཚོའི་དེང་དུས་ཀྱི་ང་རང་ཚོ་ཁྲ་ཁྲ་ཟིང་ཟིང་མང་པོ་ཞིག་ལ་མགོ་འཁོར་མ་བསྡད་པ་བྱས། སོ་སོའི་རིག་གཞུང་འདི་ལ་ཡ་ཨ་ནི་སྲུང་སྐྱོབ་ཀྱི་ཨ་ནི་ག་དུས་ཡིན་ནའི་སོ་སོའི་མི་རིགས་ཀྱི་སྐད་ཡིག་དེ་སྲུང་སྐྱོབ་བྱེད་ཡ་ལ་ཡ་འབད་བརྩོན་གནང་དགོས་ཀྱི་རེད་ལ། མ་འོངས་པ་ང་རང་ཚོ་བོད་མི་གཅིག་ཡིན་པ་གི་མཚོན་རྟགས་གལ་ཆེ་ཤོས་དེ་སྐད་ཡིག་དེ་ཡིན་པ་སོང་ཙང་སྐད་ཡིག་དེ་ལ་དོ་སྣང་གནང་ནས་སྐད་ཡིག་ཕུན་སུམ་ཚོགས་པའི་མི་རིགས་ཅིག་ཡོང་བ་བྱེད་ཡ་ལ་ཡ་འབད་བརྩོན་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་།